ཁམས་བཟང་། ང་བསོད་ནམས་དབྱངས་འཛོམས་ཡིན། འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དཔེ་ཀློག་ལེ་ཚན་དེ་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་Alexander Soma deCordova་གི་མི་ཚེ་དང་བརྩམས་ཆོས་ཞེས་པ་དབྱིན་ཡིག་གི་དཔེ་དེབ་སྐོར་གླེང་མོལ་ཞུ་རྒྱུ་ཡིན། དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལས་རིམ་ཐོག་ལ་ང་ཚོའི་ལས་རོགས་ཕུན་ཚོགས་ཚེ་རིང་ལགས་ཕེབས་ཡོད། ཕུན་ཚོགས་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ཐོག་མར་དེ་ཕུན་ཚོགས་ལགས་Alexander Soma་ཟེར་མཁན་དེ་སུ་རེད། ཁྱེད་རང་གིས་ཁོང་གི་བརྩམས་ཆོས་དང་ལོ་རྒྱུས་སྐོར་ལ་དོ་སྣང་གནང་དགོས་ཡ་རྒྱུ་མཚན་ག་བ་ཡིན། ག་རེ་ཐུག་ཡོད་ན། བསོད་ནམས་ལགས། Alexander Soma་ཟེར་མཁན་དེ་ཧང་གེ་རི་གི་མི་རིགས་ཅིག་རེད། ཁོ་རང་ཧང་གེ་རི་མི་རིགས་ཅིག་རེད། ཨ་ནི་ཁོ་རང་ཨ་ནི་མི་ཚང་སྐྱོ་པོ་ཅིག་ནང་ལ་སྐྱེས་འདུག་ཨ། མི་ཚང་དཔེར་ན་ཁོ་རང་གི་ཕ་མ་ལ་སྤུ་གུ་ཁོ་རང་ཐེ་བའི་སྤུ་གུ་དྲུག་ཡོད་རེད་ཟེར། བྱས་ཙང་དང་པོ་ཐོག་མ་ནས་ཁོ་རང་རྦད་དེ་སློབ་སྦྱོང་ཡག་པོ་བྱེད་ས་མ་རག་པ་བྱས། ཁོ་རང་གི་གྲོང་གསེབ་ནང་ལ་རྦད་དེ་སློབ་སྦྱོང་རྦད་དེ་ཕར་ག་ཚོད་རྒྱུན་མཐུད་ནས་བྱེད་མ་ཐུབ་པ་བྱས་འདུག་སེ་ལས་ཡོད་ས་རེད། ཨ་ནི་ཁོང་ལོ་15་ཡར་སླེབས་དུས་གཞི་ནས་ད་ཅིག་སློབ་གྲྭ་ད་middle་ཟེར་གྱི་འདུག་སློབ་གྲྭ་འབྲིང་ལ་དཀྱིལ་མ་ལ་སླེབས་དུས་གཞི་ནས་ཁོ་རང་གི་རྦད་དེ་ད་ལྟ་ས་གནས་ཀྱི་ཡེ་ཤུ་གི་ཆོས་པ་གཅིག་གིས་ཁོ་རང་ལ་རྦད་དེ་ཡེ་ཤུ་གི་ཆོས་པ་གཅིག་གི་སྦྱིན་བདག་ཐོན་ནས་ཨ་ནི་ཁོ་རང་སློབ་གྲྭར་བཏང་འདུག་སློབ་གྲྭར་བཏང་། ཨ་ནི་གཞི་ནས་སློབ་གྲྭ་ཞུགས་སྐྱེལ་དུ་བྱས་ཤག་དེ་ནས་ཕྱི་ལོ་1800་ཨ་ནི་15་16་ཙམ་སླེབས་དུས་ཨ་ནི་ཁོ་རང་ལ་ཡང་ད་ལྟ་དབྱིན་ཇི་གི་གཞུང་ནས་ཨ་ནི་ཁོ་རང་ལ་འདི་ཞིག་རག་ཤག་རྙེད་དེ་ག་སོར་ང་ཚོ་མ་སོང་ན་སློབ་ཡོན་ཅིག་སློབ་ཡོན་དེ་རག་ནས་ཨ་ནི་ཁོ་རང་Göttingen་ཟེར་མཁན་གྱི་འཇར་མ་ནི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་བྱེད་ག་ཕེབས་འདུག་ཁོ་རང་མ་གཞི་ནས་དང་པོ་རང་ནས་ཁོ་རང་རྦད་དེ་སློབ་སྦྱོང་ལ་དོ་སྣང་ཡོད་མཁན་དང་རིག་པ་བཀྲ་པོ་དང་རྦད་དེ་འདི་ཡོད་ས་རེད་བ། བྱེད་དུས་ཁོ་རང་གི་ཕ་མེས་ཀྱི་མི་ཚེ་ལོ་རྒྱུས་བྱས། ཨ་ནི་ཁོ་རང་ཚོའི་ལོ་རྒྱུས་མི་རིགས་ཀྱི་ལོ་རྒྱུས་བལྟས་དུས་ཁོ་རང་ཚོའི་མི་སེར་དེ་ཤ་ག་རེ་ཟེར་དགོས་རེད། དབུས་ཕྱོགས་ཨེ་ཤི་ཡའི་མི་རིགས་ཅིག་རེད་ཟེར་ནས་ཧ་གོ་འདུག་དབུས་ཕྱོགས་ཨེ་ཤི་ཡའི་མི་རིགས་དཔེར་ན་མ་གྱར་ཟེར་མཁན་བྱུང་རེད་ད། མ་གྱར་ཟེར་མཁན་མི་རིགས་དེ་གི་དེ་ནི་མར་ལ་ཆད་ནས་བྱུང་བ་རེད་ཟེར་ན་ཁོ་རང་ཧ་གོ་འདུག་ད་དེ་བཞིན་དུ་ཁོང་ལ་ཁོང་གིས་རྦད་དེ་ད་ང་རྦད་དེ་མ་གྱར་ངའི་ཕ་མ་མ་གྱར་ནི་རེད་ཤག་མ་གྱར་ཟེར་མཁན་དེ་ག་བ་ཡོད་ན། མ་གྱར་ཟེར་མཁན་མི་རིགས་དེ་ག་ནས་བྱུང་བ་ཡིན་ན། ཨ་ནི་ཁོང་ཚོ་ག་བ་ཡོད། ཁོ་འཚོལ་ཞིབ་བྱེད་འདི་འཚོལ་ཞིབ་བྱེད་ཡ་ལ་རྦད་དེ་ཞེ་པོ་ཅིག་འདི་ཅིག་སྤྲོ་བ་སྐྱེས་འདུག་འདི་བྱེད་དུས་སློབ་གྲྭ་དེ་ནི་Göttingen་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཁོ་རང་སློབ་སྦྱོང་བྱེད་དུས་སྐད་ཡིག་འདྲ་མི་འདྲ་སྦྱངས་འདུག་ཁོ་རང་། བྱས་ཙང་ཁོ་སྐད་ཡིག་འདྲ་མི་འདྲ་སྦྱངས་སྦྱངས་སྦྱངས་ནས་སྐད་ཡིག་17་ཤེས་འདུག་དེ་དུས་ནས། དེ་དུས་ཀྱི་བོད་ཡིག་ཤེས་ཀྱི་ཡོད་མ་རེད། བོད་ཡིག་མ་ཐེ་བའི་དཔེ་སྐད་ཡིག་17་ཤེས་ཤག་དེ་དུས་ནས། དེ་བྱེད་དུས་ད་ཁོང་ཕྱི་ལོ་1800་དཔེར་ན་18་དུ་བ་ལ་ཁོང་དེ་སློབ་མཐོ་སློབ་ཐོན་འདུག་ཐོན་ནས་ཨ་ནི་ད་ཁོ་རང་གི་ནང་ལ་ཕྱིན། ནང་ལ་ལོག་ནང་ལ་ལོག་ནས་ནང་གི་དཔེར་ན་ཁོ་རང་གི་ས་གནས་ཀྱི་སློབ་གྲྭ་འདི་གི་ད་ཁྱེད་རང་ང་ཚོའི་ས་གནས་ཀྱི་མི་རེད། ང་ཚོའི་ས་གནས་རང་ལ་བཞུགས་ནས་ཁྱེད་རང་དཔེར་ ད་ནང་ལ་ལོག་ཟེར་དུས་དེ་རིང་ཁ་སང་ད་ལུང་པ་འདི་ས་ཆ་ག་བ་ལ་ངོས་ དེ་རིང་ཁ་སང་ད་ཧང་གེ་རི་ཟེར་དེ་ཤར་ཡོ་རོབ་ཀྱི་ཡུལ་ཁག་ཅིག་རེད། ཡིན་ན་ཡང་ཤར་ཡོ་རོབ་ཀྱི་ཡུལ་ཁག་གི་ཧང་གེ་རི་ཟེར་མཁན་དེ་སྔན་མ་ཡིན་ན་སྔ་མོ་སྔ་མོ་ཡིན་ན་ཊྲན་སིལ་ཝེ་ནི་ཡ་ཟེར་གྱི་འདུག་འོ་འདི་ནང་ལ་ཡོད་རེད། བྱས་ཙང་ཁོ་རང་ཁོ་རང་གི་ལུང་འདི་ད་ས་གནས་ལ་ལོག་ཨ་ནི་ས་གནས་ཀྱི་སློབ་གྲྭ་གི་འདི་ལབ་འདུག་ཁོ་རང་ལ་བས་ཁྱེད་རང་འདུག་སེ་སློབ་སྦྱོང་ཡག་པོ་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད། སོ་སོའི་ས་གནས་ཀྱི་མི་རིགས་ཚོ་ལ་སློབ་སྦྱོང་སྤྲད་ན་ཡག་པོ་ཡོད་རེད། སློབ་སྦྱོང་སྤྲད་ནས་བཞུགས་ན་ཡག་པོ་ཡོད་རེད་ཟེར་ནས་འདུག་སེ་ལབ་འདུག་ཨ་ནི་ཁོ་རང་ཕར་ཟླ་བ་ཁ་ཤས་ཤིག་སློབ་སྦྱོང་བྱས་ནས་བསྡད། ལོ་དེ་ག་ཚོད་དགེ་རྒན་བྱས་བསྡད་འདུག་ཨ། དེ་ནས་ཁོང་གི་རྦད་དེ་འདོད་པ་དེ་ག་ཚོད་ད་ང་རྦད་དེ་འདུག་སེ་སློབ་སྦྱོང་བྱས་ནས་ག་རེ་ཟེར་དགོས་རེད། སོ་སོའི་དམིགས་ཡུལ་དེ་མ་འགྲུབ་ན་ཆོག་ས་ཡོད་མ་རེད་བསམ་ནས། ཨ་ནི་ང་མ་རེད། ང་རང་གི་ང་རང་ཚོའི་མི་རིགས་དེ་ག་ནས་བྱུང་འདུག་ང་རྩད་ཞིབ་བྱེད་ཡ་ལ་ང་འགྲོ་གི་ཡིན་ཟེར་ནས་ཨ་ནི་ཁོང་ཨེ་ཤི་ཡ་ལ་དེ་ག་རེ་ཟེར་དགོས་རེད། མར་ཐོན་ཕེབས་འདུག་ཨ། དེ་དུས་ཁོ་རང་ལ་ཡང་ཡེ་ཤུ་གི་ཆོས་པ་ཁ་ཤས་ཅིག་གིས་ཁོ་རང་ལ་ས་གནས་ཀྱི་དེ་དུས་ཧང་གེ་རི་གི་པེ་ཤ་དེ་གི་མིང་ལ་ཕློ་རིན་ཟེར་གྱི་འདུག་ཨ། ཕློ་རིན་300་ཁྱེར་ནས་འདི་ཁྱེར་ནས་ཨ་ནི་ཁོང་རྦད་དེ་ག་རེ་ཟེར་དགོས་རེད། ད་ཤར་ཕྱོགས་ཨེ་རི་ཡ་ལ་དབུས་ཕྱོགས་ཨེ་ཤི་ཡ་ལ་འགྲོ་གི་ཡིན་ཟེར་ནས་ཨ་ནི་ཁོང་ཐོན་ཕེབས་འདུག་ཨ། ཁོ་རང་འདི་ཐོན་ཕེབས་ནས་ཨ་ནི་ཁོ་རང་རྦད་དེ་ས་གནས་འདི་གི་ལུང་པ་གཅིག་རུ་མ་ནི་ཡ་འཁེལ་དགོས་རེད། དེ་ནས་འདི་རུ་མ་ནི་ཡ་ནས་བརྒྱུད་ནས་ཨ་ནི་ཁོ་རང་གི་ཨི་ཇིབ་ལ་ཡོང་འདུག་ཨ། ཨི་ཇིབ་ལ་ཡོང་། ཨི་ཇིབ་ནས་གོམ་པ་བརྒྱབ་ནས་ཁོ་རང་འདིར་ཕེབས་འདུག་ཨ། དེ་ནས་སི་རི་ཡ། སི་རི་ཡ་གི་དེ་རིང་ཁ་སང་ཨ་ལེ་པོ་ཟེར་གྱི་འདུག་ཨ། ཨ་ལེ་པོ་དེ་འདྲ་དམག་འཁྲུག་རྒྱག་སའི་ས་ཆ་དེ་ཅིག་རེད། གྲོང་ཁྱེར་ཅིག་རེད། ད་ཉིད་དུ་བ་ལ། འོ་འདི་བརྒྱུད་ནས་བྱས་ནས་ཨ་ནི་ཁོ་རང་འདིར་ཕེབས་འདུག་ཨ། དེ་འདྲ་བག་དཱད། བག་དཱད། བག་དཱད་ནས་ཁོ་རང་ད་དེ་ཤར་ཕྱོགས་དབུས་ཕྱོགས་ཨེ་ཤི་ཡ་ལ་འགྲོ་དགོས་རེད་བསམ་ནས་ཨ་ནི་དེ་ལམ་ཁ་དེ་རེད་མི་འདུག་བསམ་ནས་ཨ་ནི་ཁོ་ཐེ་རན་ལ་ཕྱིན་འདུག་ཨ། ཐེ་རན་ནས་ཉེ་ཡ་ཡོད་རེད་བསམ། དབུས་ཕྱོགས་ཨེ་ཤི་ཡ་ལ་ཉེ་ཡ་ཡོད་ཟེར་བ། བྱས་ཙང་ཁོ་རང་ཏེ་རན་ནས་འགྲོ་དུས་ཏེ་རན་ནས་དབུས་ཕྱོགས་ཨེ་ཤི་ཡ་ལ་འགྲོ་དུས་ཨ་ནི་ས་གནས་ཀྱི་མི་ཚོས་དབུས་ཕྱོགས་ཨེ་ཤི་ཡའི་ལམ་ཁ་དེ་ནང་ལ་ད་དམག་འཁྲུག་ཞེ་པོ་རྒྱག་གི་འདུག་རྦད་དེ་ཁྱེད་རང་ཕྱིན་ན་སྲོག་ལ་ཁྱེད་རང་གསོན་པོ་ཐོན་གི་མ་རེད་ཟེར་ནས་ཨ་ནི་ཁོང་ཕེབས་ཐུབ་མི་འདུག་ཨ། ཨ་ནི་ཁོང་འདུག་ཟེར་ནས་ད་ཏེ་རན་ནས་ཨབ་གྷ་ནི་སི་ཐན་ལ་འབྱོར་འདུག་ཨ། སྙིང་རྗེ། ཨ་ནི་ཨབ་གྷ་ནི་སི་ཐན་ལ་དེ་དུས་དབྱིན་ཇིའི་གཞུང་ཚབ་ཆེན་མོ་ཅིག་ཐུག་འདུག་ད་ཁོ་རང་དཔེ་དེ་སྐད་ཡིག་མང་པོ་ཤེས་ཀྱི་ཡོད་ཙང་དབྱིན་ཇི་སྐད་ཤེས། ཨ་ནི་ཁོ་རང་གིས་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་དབྱིན་ཇིའི་གཞུང་ཚབ་ལ་འབྲེལ་བ་བྱས། ཨ་ནི་ལོ་རྒྱུས་དེ་གི་བཤད་འདུག་ང་དཔེ་དེ་ཕ་མེས་ཀྱི་ལུང་པ་ག་བ་ཡིན། འདི་རྩད་གཅོད་བཏང་ག་འགྲོ་གི་ཡོད། འདི་བྱས་ཙང་འདུག་སེ་ལབ་འདུག་ལུང་པ་ཟེར་ན་ད་མ་ག་ཡར་ཟེར། མ་ག་ཡར་གྱི་མི་རིགས་མི་ཁུངས་ག་ནས་ཡིན་པའི་མི་དེ་ས་ཁུངས་དེ། དེ་བྱེད་དུས་ཨ་ནི་དབྱིན་ཇིའི་གཞུང་ཚབ་དེ་གིས་ད་ཡག་པོ་འདུག་ཁྱེད་རང་གི་གོང་ས་འདི་ག་རེ་ཟེར་འཆར་གཞི་ཡག་པོ་འདུག་དཔེ་ཡག་པོ་རེད་ཨ་ནི་ཟེར། ཨ་ནི་ཁོ་རང་ལ་ད་དུང་སྒོར་མོ་དེ་དུས་ད་རྒྱ་གར་གྱི་སྒོར་མོ་རེད་བ། དེ་བྱེད་དུས་ཁོ་རང་ལ་རྒྱ་གར་སྒོར་མོ་དེ་པེ་ཤག་སྤྲད་འདུག་བ། སྒོར་མོ་200། ད་ཁོང་ད་གི་ཕློ་རིན་དེ་གི་རྫོགས། ད་རྒྱ་གར་གྱི་དབྱིན་ཇིའི་གཞུང་ཚབ་ཀྱིས་སྤྲད་པའི་པེ་ཤག་དེ་གི་དེ་ཁྱེར་ནས་ད་ཨབ་གྷ་ནི་སི་ཐན་ནས་མར་ཡོང་། དེ་དུས་རྒྱ་གར་གྱི་དབྱིན་ཇི་རྒྱ་གར་འོག་ལ་རྒྱ་གར་དབྱིན་ཇིའི་འོག་ལ་ཡིན་ཙང་པན་ཇབ་ཟེར་མཁན་ས་ཆ་གཅིག་མ་གཏོགས་ཡོད་མ་རེད། རྗེས་ལ་ཤར་པན་ཇབ་དང་ནུབ་པན་ཇབ་ཟེར་ཆགས་སོང་ང་། དེ་དུས་པན་ཇབ་ཟེར་མཁན་གྱི་རྒྱལ་པོ་དེ་མ་ཧཱ་ར་ཇ་རན་ཇིད་སིང་རེད། དེ་བྱས་དུས་མ་ཧཱ་ར་ཇ་རན་ཇིད་སིང་གི་མངའ་འོག་ལ་མ་ཧཱ་ར་ཇ་རན་ཇིད་སིང་གིས་ཨ་ནི་དབྱིན་ཇི་གི་དབང་སྒྱུར་དེ་ལ་ཁོ་མ་དགའ་བ་བྱས་ནས་དབྱིན་ཇི་གི་དབང་སྒྱུར་ལ་ཨ་ནི་ཁོང་གིས་འཐབ་འཛིང་བྱེད་ཀྱི་ཆེད་དུ་དམག་མི་དཔུང་གསོག་བྱས་འདི་བྱས་འདུག་ཨ། ཁོས་དམག་མི་གི་དམག་དཔོན་གྲས་ལ་ཨ་ནི་ག་རེ་ཟེར་དགོས་རེད། ཧྥ་རན་སི་གི་ནེ་པོ་ལིན་ཟེར་མཁན་བྱུང་རེད་སྔོན་མ། ཁོས་དམག་དཔོན་དེ་འདྲ་ཁ་ཤས་ཤིག་གླས་ཐུབ་པ། བྱས་ཙང་ཁོ་ཚོས་ཧྥ་རན་ཆི་ཤེས་ཀྱི་ཡོད་ཙང་ཁོས་དེ་འདྲ་ཨ་ལེག་ཟན་ཌར་སོ་མ་གིས་ཧྥ་རན་ཆི་ཤེས་ཀྱི་ཡོད་རེད། བྱས་ཙང་ཧྥ་རན་ཆི་སྐད་བརྒྱབ། དེ་བྱེད་དུས་ཁོ་ཚོ་ལ་ལོ་རྒྱུས་དེ་གི་བཤད་འདུག་ཨ། ཁོ་ཚོས་ཨ་ད་ཁྱེད་རང་དཔེ་དེ་དཔེ་རེད་ཟེར། ཁྱེད་རང་མི་མཁས་པ་དེ་འདྲ་ཡོན་ཏན་ཅན་རེད། ཁྱེད་འདིར་ག་པར་ཆས་ག་རེ་བྱས་འགྲོ་གི་ཡོད། ཁྱེད་རང་ལ་ང་ཚོས་ལས་ཀ་སྤྲད་ཀྱི། ང་ཚོ་འདི་དམག་མི་འོག་ལ་བསྡད། ང་ཚོས་འདིར་བསྡད་དང་། ང་ཚོའི་དམག་མི་དེ་གའི་དང་ད་ག་ནང་བཞིན་ང་ཚོས་འདི་ལས་ཀ་བྱེད་སྟངས་དེ་གའི་དེ་ལ་ལེགས་བཅོས་བྱེད་ཐུབ་ཀྱི་རེད། ཁྱེད་རང་བཞུགས་རོགས་གནང་ཞུ། ང་ཡོང་མ་རེད། ང་རང་རྦད་དེ་དབུས་ཕྱོགས་ཨེ་ཤི་ཡ་ལ་འགྲོ་གི་ཡིན་ཟེར་ཁོ་ཐོན་ཕེབས་འདུག་ཨ། དེ་པན་ཇབ་ཕྱོགས་སླེབས་དུས་ད་ཁོ་རང་དམིགས་ཡུལ་དེ་འགྲུབ་ཐུབ་ཡོད་རེད་ཡོད་མ་རེད། ཁོང་གིས་ལམ་སང་དེ་འདྲ་པན་ཇབ་ནས་ད་ཡང་ཁོའི་པེ་ཤག་རྫོགས་འདུག་ཨ། ཡིན་ནའི་སྐབས་དེ་ལ་ཡག་ག་ཅིག་ལ་ལམ་ཁ་ལ་འགྲོ་དུས་དབྱིན་ཇི་གི་དམག་དཔོན་ཅིག་ཐུག་འདུག་ཨ། དབྱིན་ཇི་དམག་དཔོན་མུར་ཀྲོབ་ཟེར་མཁན་ཅིག་མུར་ཀྲོབ་ཟེར་མཁན་དེ་ཁོ་དབྱིན་ཇི་ཡིན་ཙང་ཁོ་དབྱིན་ཇི་ཤེས་ཀྱི་ཡོད་རེད་བ། ཁོ་དབྱིན་ཇི་ཡིན་ཙང་ཁོས་དབྱིན་ཇི་སྐད་ཐོག་ནས་ཨ་ལེག་ཟན་ཌར་ཀོ་རོབ་ལ་དྲིས་འདུག་ཨ། ཀོ་རོབ་སོ་མ་ལ། ཁྱོད་ག་པར་འགྲོ་གི་ཡིན་ཟེར་དུས། ང་དབུས་ཕྱོགས་ཨེ་ཤི་ཡར་འགྲོ་གི་ཡིན་ལབ་དུས་ཨ་ནི་ཁོས་ལོ་རྒྱུས་དེ་གི་བཤད་འདུག་ད་དཔེར་ན་མ་གྱར་ཟེར་མཁན་གྱི་ཁོ་རང་གི་ནང་མིའི་མི་རྒྱུད་དེ་གི་རྩད་ཞིབ་བཏང་ག་འགྲོ་གི་ཡོད་པ་ཧ་གོ་འདུག་ཨ། ཟེར་ད། ཁོས་རྦད་དེ་དབྱིན་ཇི་ཤེས་ཀྱི་ཡོད། ད་སྐད་ཡིག་མང་པོ་ཤེས་ཀྱི་ཡོད་པ་ཧ་གོ། ཨ་ནི་ཁོ་རྦད་དེ་ག་རེ་ཟེར་མི་བློ་གྲོས་ཅན་ཡིན་པ་དེ་ཧ་གོ་ནས་ཁྱེད་རང་འདུག་སེ་མ་བྱེད། ཁྱེད་རང་ང་ཚོས་ལས་ཀ་སྤྲད་དགོས། ཁྱེད་རང་བོད་སྐད་སྦྱང་། བོད་ཡིག་སྦྱང་། བོད་ཡིག་ནས་དབྱིན་ཇི་ལ་ཚིག་མཛོད་དེ་བྲིས་ལབ་འདུག་དེ་དུས། ང་ཚོ་ལ་དབྱིན་ཇི་ཚིག་མཛོད་དགོས་ཀྱི་འདུག་ཁྱེད་རང་བྱས་ཙང་ང་ཚོ་ད་ཁོ་དེ་དུས་དབྱིན་ཇི་བོད་ལ་དེ་ག་རེ་ཟེར་དགོས་རེད། ད་དབང་སྒྱུར་བྱེད་ཡག་གི་བསམ་བློ་བཏང་དགོས་ཀྱི་རེད་བ། བོད་ནང་འཛུལ་ཡག་གི། ཨ་ནི་ད་ག་ནང་བོད་རིག་པའི་ཐོག་ལ་ཉམས་ཞིབ་མུ་མཐུད་ཉམས་ཞིབ་བྱེད་ཡག་གི་ཆེད་དུ། དེ་བྱེད་དུས་དེ་དུས་དབྱིན་ཇི་ཚིག་མཛོད་ཁྱོན་ནས་ཡོད་ས་མ་རེད་བ། བོད་ཡིག་གི་ཚིག་མཛོད་དབྱིན་ཇི་ཐོག་ལ། དེ་བྱེད་དུས་ཨ་ནི་ཁྱེད་རང་གིས་བོད་ཡིག་ནས་དབྱིན་ཇི་གི་ཚིག་མཛོད་ད་བྲིས་རོགས་གནང་ལབ་འདུག་བ། ཨ་ནི་ཁོང་གིས་ད་དགེ་རྒན་ཁོང་ཨ་ནི་འགྲིག་གི་རེད། ཨ་ནི་ཁོང་ད་ཁོང་གི་བསམ་པ་ལ་ད་ངས་འདི་དབྱིན་ཇི་བོད་ཡིག་སྦྱང་། བོད་ཡིག་ནས་དབྱིན་ཇི་ལ་འདུག་བསྒྱུར། འདི་ནི་སྐད་ཡིག་འདི་སྐད་ཀྱི་བརྒྱུད་ནས་ངས་བོད་ཀྱི་རིག་གནས་དེ་ཡག་པོ་ཧ་གོ། འདི་བྱས་པ་ཡིན་ན་བོད་ནས་ལ་ཕྱིན་ཨ་ནི་དབུས་ཕྱོགས་ཨེ་ཤི་ཡ་ལ་འགྲོ་ཐུབ་ཀྱི་རེད་བསམ་པའི་བསམ་བློ་འདི་གཏིང་ནས་འཁོར་འདུག་བ། བྱས་ཙང་ཁོང་གིས་འགྲིག་གི་རེད་ལབ་འདུག་བ། ཨ་ནི་བྱས་ཙང་དབྱིན་ཇི་གི་སྲིད་གཞུང་གི་དེ་སྐབས་དེའི་དབྱིན་ཇི་སྲིད་གཞུང་གི་ཨ་ནི་འོག་ལ་ཁོས་དེ་ཚོ་ཌིག་ཤ་ནེ་རི་དེ་བྲིས་འགོ་བཙུགས་འདུག་བ། ཚིག་མཛོད་དེ། ཚིག་མཛོད་དེ། དེ་བྱེད་དུས་ཚིག་མཛོད་དེ་དང་པོ་དེ་བ་བྲིས་དུས་ཨ་ནི་དེ་ཅིག་ཁོ་རང་ལ་དཀའ་ངལ་ཞིག་འཕྲད་ཡོད་ས་རེད་སྙིང་རྗེ། གང་ཡིན་ཟེར་ན། ཁོ་རང་ད་སྐབས་དེ་ལ་ལ་དྭགས་ཟངས་དཀར་གྱི་དགོན་པའི་བླ་མ་ཅིག་རྩར་ཕེབས་འདུག་བ། ད་བླ་མ་ཅིག་རྩར་ཕེབས། བླ་མ་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཨ་ནི་ཨ་ལེག་ཟན་ཌར་ཀོ་རོབ་མོ་བོད་ཡིག་ཤེས་ཀྱི་ཡོད་མ་རེད། བོད་སྐད་ཁྱོན་ནས་ཤེས་ཀྱི་ཡོད་མ་རེད། གཞི་ནས་སྦྱང་དགོས་རེད་བ། བྱས་ཙང་གཉིས་ཀ་གི་དཀའ་ངལ་དེ་གཉིས་ཀ་ལ་དཀའ་ངལ་ཅིག་རེད་བ་ད། ཁོས་དབྱིན་ཇི་ཤེས་ཀྱི་ཡོད་མ། ཁོས་བོད་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ལ་དྭགས་ཟངས་དཀར་གྱི་དེ་འདྲ་བླ་མ་དེ་སངས་རྒྱས་ཕུན་ཚོགས་ཟེར། བླ་མ་སངས་རྒྱས་ཕུན་ཚོགས་ཀྱིས་འདི་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ཁོ་གཉིས་ཀོ་མུ་ནི་ཀེ་ཤན་བྱས་ཏེ་ཁག་པོ་ཞེ་པོ་ཅིག་ཡོད་ས་རེད། ཕན་གཅིག་གིས་གཅིག་ལ་འབྲེལ་བ་བྱེད་ཡ་དེ། བྱས་ཙང་ད་གཉིས་ཀ་གི་རྦད་དེ་ཕར་སྐད་ཆ་གོ་བརྡ་འཕྲོད་པ་བྱེད་ཀྱི་བྱེད་ཀྱི། ཨ་ནི་ཁོས་ཀྱི་འདི་དེབ་འདི་བྲིས་ཡ་འགོ་བཙུགས་འདུག་ཚིག་མཛོད་བྲིས་ཡ་འགོ་བཙུགས་འདུག་བ། ཁོ་རང་ལ་དྭགས་ཁུལ་ལ་ཕེབས་མཁན་གྱི་ཡུ་རོ་པན་མི་དང་པོ་གྲས་ཆགས་ཀྱི་ཡོད་རེད་བ། ཨ་ནི་ཟླ་བ་མང་པོ་ཧ་ལམ་ལོ་གཅིག་དང་ཟླ་བ་ཁ་ཤས་ཤིག་རིང་ག་ལ་བོད་ཀྱི་ནང་ཆོས་དང་སྐད་ཡིག་དང་དེ་ཚོ་ལ་དྭགས་ཁུལ་ནས་སྦྱངས་པ་རེད་བ། རེད་རེད་རེད། ལ་དྭགས་ཁུལ་ནས་སྦྱངས་པ་རེད། རེད་རེད། དེ་མ་ཡིན་པ་ཁོ་རང་གིས་བོད་སྐད་ཡིག་སྦྱངས་ནས་ཨ་ནི་ལེགས་སྐྱེས་ ག་རེ་ཕུལ་ཡོད་རེད། ད་ཁོ་རང་ང་ཚོ་ད་ད་ལྟའི་ཆ་ལ་ཡིན་ན་ད་ཁོ་དུས་རབས་19པ་ནང་བྱུང་བའི་ད་བོད་ཡིག་དང་དབྱིན་ཇི་ཡོད་པའི་ཚིག་མཛོད་ཐེངས་དང་པོ་རྩོམ་མཁན་དེ་ཆགས་ཡོད་རེད། དེ་མ་ཡིན་པའི་ལེགས་སྐྱེས་ཆེན་པོ་ག་རེ་ཕུལ་ཡོད་རེད། དེ་མ་ཡིན་པའི་ལེགས་སྐྱེས་དང་པོ་གཅིག་དེ་ག་རེ་ཕུལ་འདུག་ཟེར་ན། ཁོང་གིས་དེ་འདྲ་ཁོང་གིས་དེ་འདྲ་ང་རང་ཚོའི་བཀའ་འགྱུར་ཡོད་རེད་བ། བཀའ་འགྱུར་གྱི་དོན་དཔེར་ན་བཀའ་འགྱུར་ནང་ལ་མདོ་མང་པོ་ཡོད་རེད། དཔེར་ན་ཅན་མདོ་ལང་ཀར་གཤེགས་པ་མདོ་དང་ད་ག་ནང་བཞིན་རྒྱ་ཆེར་རོལ་པ་དང་དེ་འདི་མདོ་སྡེ་པདྨ་དཀར་པོ་ལ་སོགས་པ། ད་དེ་གས་དེ་ཚང་མ་ང་ཚོ་ཀློག་གི་བསྡད་ན་ཀློག་ཐུབ་ཀྱི་མ་རེད་བ། བྱས་ཙང་ཁོས་དཔེ་དེ་དབྱིན་ཇིའི་ཐོག་ལ་མདོར་བསྡུས་སྙིང་བསྡུས་དེ་གས་དེ་མར་བྲིས་ནས་དེབ་ཅིག་ཕྱོགས་སྒྲིག་བྱས་འདུག་བ། དེ་མ་ཡིན་པའི་ཁོ་རང་བོད་སྐད་ཐོག་ལ་ཨ་ནི་བོད་སྐད་ནི་བོད་ཡིག་གི་སུམ་རྟགས་དེ་དབྱིན་ཇིའི་ཐོག་ལ་བྲིས་པ་རེད་ས། དབྱིན་ཇི་ཐོག་བོད་ཡིག་གི་སུམ་རྟགས་དེ་དབྱིན་ཇི་ཐོག་ལ་བྲིས། ཨ་ནི་འདི་ཕྱོགས་སྒྲིག་བྱས་པ་རེད་ས། ཨ་ནི་འདི་གའི་དེབ་འདི་གའི་ཁྱེར་ནས་ཕྱི་ལོ་1834ལོ་ལ་ཨ་ནི་ཀལ་ཀ་ཏ་ལ་དེ་འདྲ་ཚིག་མཛོད་དང་པོ་དེ་ཁོང་གིས་ཕྱི་ལོ་1834ལོ་ལ་པར་འགྲེམས་གནང་འདུག་བ། བྱས་ཙང་ཁོང་བོད་རིག་པ་ལ་ཨ་ནི་ལེགས་སྐྱེས་ཞེ་པོ་ཅིག་ཕུལ་འདུག་ཁོང་གིས་འདི་ཕྱག་དེབ་འདི་བརྩམས་པའི་རྐྱེན་གྱིས། དེ་ཁོང་གི་རྗེས་ལ་ཕྱི་ལོ་1881གི་ལོ་ལ་ཨ་ནི་དེ་འདྲ་འཇར་མ་ནི་གི་ཡང་དེ་འདྲ་ཡེ་ཤུ་ཆོས་སྤེལ་མཁན་གཞན་པ་ཅིག་གིས་དེ་འདྲ་ཁོང་གི་རྗེས་སུ་ཞུགས་ཏེ་ཨ་ནི་ཁོང་གིས་འདི་ལ་གཞི་བཞག་ནས་ཨ་ནི་ཕྱག་དེབ་དེ་འདྲ་ཚིག་མཛོད་གཞན་པ་ཅིག་བྲིས་ཡོད་རེད། ཚིག་མཛོད་དཔེར་ན་འདི་dictionary དེ་ཇཱ་ཤ་ཀེ་ཟེར་གྱི་dictionary ཅིག་བྲིས་གནང་བ་རེད། འདི་ཕྱི་ལོ་1800 ད་དེ་ལོ་10 20 30 རྗེས་ལ་བྲིས་གནང་བ་རེད། བྱས་ཙང་འདི་གའི་དེ་རྗེས་ལ་དེ་ནི་དབྱིན་ཇི་གཞུང་གི་ག་རེ་ཟེར་དགོས་རེད། ད་འདི་ས་ར་ཅན་དྲ་ད་ལྟ་ཇཱ་ཤ་ཀེ་གིས་བྲིས་པའི་བོད་ཡིག་དང་དབྱིན་ཇིའི་ཚིག་མཛོད་འདི་ཡིན་ན་ཨ་ལེག་ཛན་ཌར་སོ་མ་གིས་ཚིག་མཛོད་དང་པོ་བྲིས་པ་འདི་གཞི་བཞག་ནས་ཡང་བསྐྱར་ཁ་སྣོན་བྱེད་རྒྱུ་རེད། ཁ་སྣོན་བྱེད་རྒྱུ་རེད། རེད་རེད། རེད་རེད། ཁ་སྣོན་བྱེད་རྒྱུ་རེད། ཨ་ནི་རྒྱས་པ་ཞེ་པོ་རྒྱས་བཏང་ཡོད་རེད། ཨ་ནི་ཨ་ལེག་ཛན་ཌར་ཀོ་ར་ཤི་མོག་གི་ཚིག་མཛོད་འདི་གའི་དེ་ཚིག་མཛོད་ནང་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ཚིག་མ་གཏོགས་ཞེ་དྲག་གང་ཡོད་ས་མ་རེད། Classical literature ཟེར་གྱི་འདུག་ད་ཁོའི་གི་ནང་ལ་ཏོག་ཙམ་མང་དུ་རྒྱས་རུ་དང་ཕལ་སྐད་དེ་འདྲ་སྤྲད་ཡོད་རེད། ད་འདིའི་རྗེས་ལ་ཕྱི་ལོ་དུས་རབས་20པའི་འགོ་སྟོད་དུ་བ་ལ་ཨ་ལེག་ཛན་དེ་འདྲ་ས་ར་ཅན་དྲ་དཱས་ཀྱིས་འདི་ལ་གཞི་བཞག་ནས་ས་ར་ཅན་དྲ་དཱས་ཀྱིས་ཨ་ནི་ཕྱི་ལོ་1902གི་ལོ་ལ་ཨ་ནི་དེབ་དེ་འདྲ་dictionary འདི་བྲིས་གནང་བ་རེད། འདིའི་ནང་ལ་ག་རེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་བོད་ཡིག་བྱས་དབྱིན་ཇི་བྱས་ཨ་ནི་སན་སི་ཀྲིད་ཡོད་རེད། དེ་བྱེད་དུས་ཁོ་རང་ཚོས་བོད་ཀྱི་སྐད་ཡིག་ལ་ནི་ལེགས་སྐྱེས་ཞེ་པོ་ཕུལ་ཏེ་ཤག་ཨ་ལེག་ཛན་ཌར་སོ་མ་ཡིན་ན་ད་སྐད་བརྡ་རིག་པ་མཁས་དབང་ཅིག་ཆགས་ཀྱི་ཡོད་རེད། རེད། ཨ་ནི་ཡུལ་སྐོར་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡང་བོད་རིག་པ་སྐོར་ལ་ཡིན་ན་ཁོ་རང་གིས་ལེགས་སྐྱེས་ག་རེ་ཕུལ་ཡོད་རེད། ད་བོད་རིག་པ་ཟེར་ཁོ་རང་བོད་རིག་པ་ལ་ད་གི་ཕྱག་འདི་དེབ་འདི་བྲིས་གནང་བ་མ་གཏོགས་དམིགས་བསལ་གྱི་ལོགས་ཀ་ཅིག་ཁོས་འདི་ཡོད་མ་ལོགས་ཀ་ཅིག་གས་ལེགས་སྐྱེས་ཕུལ་ཐུབ་ཡོད་མ་རེད། ཨ་ནི་གཞུག་གུ་ཁོ་རང་ལྷ་ས་ལ་འགྲོ་ཡ་གི་དམིགས་ཡུལ་དང་བོད་ལ་འགྲོ་ཡ་དམིགས་ཡུལ་ཅིག་ཡོད་རེད། ཁོ་རང་ཕྱི་ལོ་སྐབས་དེ་དུས་བོད་ལ་སུས་དབང་སྒྱུར་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་དམིགས་ཡུལ་དེ་འགྲུབ་ཐུབ་ཡོད་རེད། རེད་རེད། དེ་དུས་ག་རེ་ཟེར་ཁོ་རང་ཕྱག་དེབ་དེ་བྲིས་ཚར་བའི་རྗེས་ལ་dictionary དེ་བྲིས་ཚར་བའི་རྗེས་ལ་ཁོང་གིས་ཨ་ནི་ཀལ་ཀ་ཏ་ལ་ཕྱག་ལས་ལོ་དྲུག་གནང་། ཨ་ནི་ཁོ་རང་དར་ཇི་ལིང་བརྒྱུད་ནས་བྱས་ནས་ལྷ་སར་ཕེབས། ལྷ་ས་ནས་ཨ་ནི་དབུས་ཕྱོགས་ཨེ་ཤི་ཡ་ལ་ཕེབས་ཀྱི་ཡིན་ཟེར་ནས་ཁོ་རང་ཕེབས་འདུག་བ། ཨ་ནི་ཁོ་རང་དར་ཇི་ལིང་ལ་མ་ལེ་རི་ཡ་དེ་མ་ལེ་རི་ཡ་ན་ཨ་ནི་ཁོང་གཤེགས་འདུག་བ། བྱས་ཙང་མ་ལེ་རི་ཡ་དེ་དར་ཇི་ལིང་ལ་ཁོ་རང་གི་དེང་སང་གདུང་རྟེན་ཞིག་འདུག་བ། གདུང་རྟེན་དེ་ད་དེ་རིང་ཁ་སང་དེ་འདྲ་བསྡད་ཡོད་རེད་ས། དེ་འདྲ་དར་ཇི་ལིང་ལ། ཨ་ནི་ཁོ་རང་ད་དེ་ཚིག་མཛོད་དེ་རྙིང་པ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་འདི་ཚིག་མཛོད་དེ་ཕྱི་ལོ་1834ལ་པར་འགྲེམས་བྱས་པ་རེད་ཟེར་དུས་རྒྱལ་བ་སྐུ་ཕྲེང་བརྒྱད་པའི་སྐབས་ལ་པར་འགྲེམས་བྱས་པ་རེད་ད། རྒྱལ་བ་སྐུ་ཕྲེང་བརྒྱད་པ་བྱས། ཨ་ནི་ཁོ་རང་བཞུགས་ས་ད་དེ་བརྒྱད་པ་དགུ་པ་བཅུ་པ་དེ་སྐུ་ཕྲེང་གསུམ་གྱི་དུས་ཚོད་ལ་ཁོང་གིས་སློབ་སྦྱོང་གནང་། རྒྱ་གར་ལ་བཞུགས། ད་གང་ཅི་ལོ་ཁོང་རྒྱ་གར་ལ་ལོ་20བཞུགས་འདུག་ཨ། ད་ས་20བཞུགས་ཡུན་རིང་ལ་བོད་ཀྱི་དཔེ་དེ་ཚིག་མཛོད་དེ་བྲིས། ཨ་ནི་བཀའ་འགྱུར་གྱི་བཀའ་འགྱུར་གྱི་ཚིག་ཞིབ་འཇུག་བྱས། དེ་ནས་དེ་མ་ཡིན་པའི་སུམ་རྟགས་བྲིས་འདུག་ཁོང་། དེ་མ་ཡིན་པའི་ཁོང་གི་བརྩམས་ཡིག་མང་པོ་ཞིག་ཁོ་རང་ཚོས་ད་ལྟ་ཀལ་ཀ་ཏ་ལ་Asiatic Society of Bengal ཟེར་མཁན་ཅིག་ཡོད་རེད། ཉམས་ཞིབ་ལས་ཁུངས་ལས་ཁང་ཅིག་ཡོད་རེད། འདི་དེ་རིང་ཁ་སང་ཡོད་རེད། བྱས་ཙང་འདི་གི་ག་རེ་འདི་གི་ཁོང་གི་བརྩམས་ཡིག་ཚང་མ་པར་འགྲེམས་བྱེད་ཀྱི་ཡོད་རེད་ས། ལགས་ལགས་སེ། ཕུན་ཚོགས་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་ནས་ཨ་ལེག་ཛན་ཌར་སོ་མ་གི་མི་ཚེ་དང་བརྩམས་ཆོས་སྐོར་ལ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། ལགས་སོ། བསོད་ནམས་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དཔེ་དེབ་ངོ་སྤྲོད་ཀྱི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།